ཨོ་ད་ང་ཚོ་དེ་ཀ་ལིམ་པོང་སབ་ཇི་མར་ཀེཊ་ལ་སླེབས་ཡོད་ར། འདི་ག་ཤི་ག་ག་བྱེད་བྱེད་དུ་མེད། ཐང་གི་ནི་ཕ་གི་ར་ཏར་ཝལ་ཅིག་མཐོང་། ཏར་ཝལ་འདི་འགྲོ་འདི་ལྟ་དེ་འདི་ཉོ་ཉོ་ལ། अहिले अङ्कलले गाली गर्छ हेर ल। འདི་ཚང་མ་ལག་པ་ལག་ཆ། ཤིང་གི་བཟོ་རྒྱུ་མེད། སོ་སོ་བཟོ་རྒྱུ་འདི་རེད་འདུག་ད་ག་ཤི་འདི་ཕར་བཞག་ལ་ང་ཉོ་མེད། ཨོ་ཧ་ཆོ་མེད་གི་ང་ཉོ་མེད། ཨོ་ཧ་ནོ། ཨ་མ་ས་ང་ཚོ་དེ་སབ་ཇི་མར་ཀེཊ་ལ་སླེབས་ཡོད། ཀ་ལིམ་པོང་གི་སབ་ཇི་མར་ཀེཊ། ཉི་མ་ཉི་མ་འདི་ཁ་ལ་གཟུགས་པོ་ཇུས་ཟེར་ད། ཉི་མ་ཉི་མ་གཟུགས་པོ་བཀྲུ་དུས་ག་ལ་ཇུས་འདི་གི་ཡུས་བྱེད་ཡོད་ད་ར། ད་རང་སང་ད་སི་ཊའིལ་སི་ཊའིལ་ཇུས་མང་པོ་ལེན་མེད། འདི་ཚང་མ་ཀ་ལིམ་པོང་སབ་ཇི་མར་ཀེཊ་རེད། ཨེ་ན་ད་ཕབ་ཕབ། ཁག་ཏི། ཨ་རག་གི་ཁག་ཏི་ཕབ་རེད་ས། འདི་འབྲས་ཆང་རེད་ཨམ་ལ། འདི་འབྲས་ཆང་གི་ཕབ་རེད་ས། ཨོ། འདི་ག་རེ་ཆུང་པོ་འདི། འདི་མན་ཇ་གི། མན་ཇ། འདི་མན་ཇ་རེད་ས། ཀི་ལོ་10་ལ་གཅིག་གི་འགྲིག་གི་རེད། དེ་ཚོ་ཚང་མ་གཅིག་པ་ཡིན་གྱི་ར། ཨམ་ལ་དེ་ཀ་ལིམ་པོང་གི་རང་རེད། ལ། ང་རྒན་གྲོགས་ནས་འཆམ་འཆམ་སླེབས་ཡིན་པ། ཉི་མ་གཉིས་འཆམ་འཆམ་བྱས་ཨ་ནི་ལོག་འགྲོ་ཡ། གནམ་གཤིས་དེ་ཚད་པ་འདུག་དེ། གང་ལ་གྲང་མོ་འདུག་དེ་ཚད་དེ་ཟེར་ཡག་འདུག་གནམ་གཤིས། ག་ཤི། ལ། ཨོ་ཡིན་གྱི་རེད་འདྲ་ཡོང་། མ་སིལ་གུ་རི་ལ་གྲང་མོ་འདུག་ང་སིལ་གུ་རི་ལ་སླེབས་ཡིན་པ། གྲང་མོ་འདུག་ཤ་སིལ་གུ་རི་ལ་ཡོད་པས། ག་ཤི་ག་བ། ག་ཤི། ག་མ་ག་ཤི། ད་ཁོ་ད་ཉོ་ཉོ་ལ། ཤོ་ད་འགྲོ་ད་བེ། ནོ་ཨ་ཧ་ད་དུང་གུར་ད་ཕ་ཀ་ཅུ་རང་གར་འཇོག་གོ་ཤོ། དེ་གི་རེད། ཨ་འདྲ་ད་ཨ་ཀྱུ་ལ་ད་ལྟ་སླེབས་ཀྱི་ཡོད་ས། ད་ལྟ་ཨ་ཀྱུ་ལ་ཕོན་སླེབས་ས་ར། ཨ་ཀྱུ་ལ་སླེབས་ཀྱི་ཡོད་ས། འདི་ད་ལྟ་ཤིང་ག་འདྲ་ཡག་པོ་བཟོས་འདུག་མེ། བཙོང་ཡ། འདི་ག་རེ་ཡིན་ན། ཡ་ལེ་ཕིང་ཨོ། ཨམ་བི། यो कस्तो हुन्छ खानु? कति हो प्लेटको? 20। एउटा गरिदिनुहोस् न। टेस्ट བྱེད་དགོས་ནི་གར་གསར་པ་རེད་འདུག་ག་འདྲ་ཡོད་ན་ལན་མེ། नाम के भन्नुभयो? अम्बी। ए। लाफिङ जस्तो रहेछ है हेर्दा त। ए, अम्बी मोमो छ क्या? होला पिरो खान्छ नि। अम्बी रहेछ मे, འདི་གསར་པ་རེད་ཤག་མེ། ལ། ལའི་ཕིང་ཨོ། ཨེ་ལགས་ལགས། ཕིང་ཀོའི་ཕིང་གི་ཆུ་གི་བཟོ་གི་རེད་ས། ཨམ་བི་ལབ་ཀྱི་རེད་ས་ར། ཊེསི་བྱེད་འོ་བ་ན་ནི་ལ་མོ་མོ་गरिदिनुहोस् न। དེ་དེ་ཊེསི་བྱེད་འོ་ར་ག་འདྲ་འདུག་ཀ་ལིམ་པོང་ལ་ནས་མེ་འདི་གསར་པ་ཞིག་མཐོང་སོང་། འདི་ང་ཊེསི་བྱེད་ཀྱི་ཡིན་ན་ག་འདྲ་འདུག Veg हो? चिकन छैन। लाफिङ འདྲ་བོ་འདུག་ག་ལེ་ཕིང་ཨ་ནི་ལེ་ཕིང་ལེ་ཕིང་གི་སོ། ཨ་ཀྱུ་ལ་སླེབས་དེ་རེད། ད་འདི་ཤི་བ་ར་ནི་འདི་ཟ་ཡིན་པ། ལེ་ཕིང་ན་ཤི་འདུག་ཨ་ནི་དེ་ཨ་ཀྱུ་ལ་པ་ནི་སླེབས་སོ་ར། ཨ་ནི་ཨ་ཀྱུ་ལ་བེ་བི་ཨ་ནི་ཨ་ཀྱུ་ལ་གི་མ་དར་ཨིན་ལོ་གི་ལྟ་དེ་རེད་ར། ཨ་ནི་མ་དར་ཨིན་ལོ་གི་ཨ་ཀྱུ་ལ་ལ་འཇུ་འཆམ་འཆམ་འཇུ་ལ་ད་མོ་མགྱོགས་པོ་མགྱོགས་པོ་སླེབས་སོ། དང་པོ་ང་དང་ག་ཤེད་གཅིག་པོ་འགྲོ་ཡིན་པ། ཨ་ནི་དེ་ནས་ཡ་ཡ་ད་ང་ཚོ་ད་རིང་དེ་ཧཊ་ཚུགས་ཀྱི་རེད་བསམ་ས། ཧཊ་ལབ་ཀྱི་ར་ཨ་ཀྱུ་ལ། ད་རིང་ཧཊ་ཚུགས་ཀྱི་རེད་བསམ་ས། ཨ་ནི་ད་རིང་མ་རེད་འདུག་སང་ཉིན་རེད་འདུག་ཧཊ་དེ་མེ། ད་རིང་ཚེ་ཨོར་གེ་ནིག་གི་སབ་ཇི་དེ་ཚོ་ཅ་ལག་དེ་ཚོ་བཙོང་ཡ་དེ་ཚོ་རེད་འདུག་ཨ་ནི་དེ་ནས་ཞེ་དྲག་ཕར་འགྲོ་མེད། ཕྱེད་ཀ་སྟག་མོ་དེ་འགྲོ་མེད། ཨ་ནི་སབ་ཇི་དེ་ཚོ་ག་ཚོད་ལྟ་འོ་ར། ཨ་དེ་ནས་ཡར་སོང་ཕྱུ་པ་བལྟ་ཡ་ཡིན། ཨ་ནི་སང་ཉིན་ལེན་ཡ་དེ་ལ་ཧཊ་ལ། སྟོན་གྱི་ཆུ། ཨ་ཀྱུ་ལ་དེ་ཤལ་རོ་ཊི། ཤལ་རོ་ཊི་ཚ་བོ་ཚ་བོ་བཙོས་ནས་སྟེར་གྱི་འདུག་ཤག་ཝ་ག་འདྲ་ཡག་པོ་བཙོས་ཡོད། འདི་རེད་ད་ཤལ་རོ་ཊི། ཝ། ཤ་ལོ་ཊི་ཚ་བོ་ཚ་བོ་བཙོང་གི་འདུག་ར། འདི་ན་ཚ་བོ་ཚ་བོ་བཙོང་གི་འདུག་ཤ། ཨ་ན་ཀ་ཀི་ལགས་ཀྱིས་ཤ་ལོ་ཊི་ཉོ་གི་འདུག་ང་ཚོ་སུ་སུ་མ་སི་མ་ཟ་ཡ་ལ། ད་ང་ཚོ་འདི་ནས་ཡར་ཡར་འགྲོ་གི་ཡོད། ཆུ་པ་ད་གིན་ང་ཚོ་འདི་ནས་མར་བབས་ཡིན་མ་ང་ད་ག་ཤི། ཡང་ཨ་ཀི་ལགས་ལས་ང་ཚོ་ཡར་འཛེགས་བསྡད་ཡོད། ཡར་འཛེགས། ཨ་ནི། སང་ཉིན། སང་ཉིན་ཧར་ཚུགས་ར་དེ་ནས་ཚང་མ་མཐོང་ག་ཡིན་འདྲ་ཡོང་གི་རེད་ཆེ་གི། སང་ཉིན་འགྲོ་དགོས་རེད་མེད། འདི་ནས་ཡར་ཆུ་པ་ལྟ་ག་འཛུལ་གི་ཡོད་ད་ད། ཆུ་པ་ལྟ་ཡིན་པ་དེ་ཆུ་པ་ནག་པོ་ལ། འདི་ནག་པོ་པི་ལེན་ལ་རེད་ཤག་འདི་ཤའི་ནིང་ལ་རེད་ཤག་མེད། འདི་ཤའི་ནིང་ཚེ་ཡིན་པ། ཨ་མ། ཨ་མ་ཨ་མ་ཨ་མ་ཆུ་པ་ལྟ་བསྡད་ཡོད། ཨ་མ། ཨ་སུ། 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 ཨ་མ། འོ་ད་ང་འདི་ནག་པོ་དེ་ཁྱེར་ཡིན་ཆུ་པ། ཆུ་པ་ནག་པོ་རང་མེད་མེད་ཆུ་པ་ནག་པོ་དེ་ཁྱེར་ཡིན་ད། རུ་ཀ་དེ་ག་དེ་ས། यो पर्दाहरू कति गर्दैछ? होइन, होइन, छ, निकालिदिन्छु नि त। यो पर्दा कति गर्दैछ? छैन। भोलि। यो पर्दाको 1100 1100। आयो, 1100 छ पर्दा कि। लगिहाल्नु नि अन्त। अब एकछिन न, उसलाई अब मन परेन अरे कलर। मन परेन भने फेरि घर गएर सोचेको सोचेको हुन्छ नि। यहाँ कतिवटा कलर छ। ང་ཚོ་དེ་ཌེ་ཊུ་ལ་སླེབས་ཡིན་པ། ཌེ་ཊུ་ལ་ཙེ་ཚོང་ཁང་ཨེ་འདྲ་འདུག་ཤག་ར། འདི་ག་ལ་ཅ་ལག་ཁེ་བོ་དེ་འདྲ་རག་གི་འདུག་འོ་དེ་འདྲ་འགྲོ་མང་པོ་འདུག་ཤག་ར། ཨ་ནི་འདི་ལ་མོ་ལ་ཧའི་ནེག་ཉོ་གི་འདུག་ཤག་ར། ཧའི་ནེག་ཨ་ནི་མོ་ཇ་ཧའི་ནེག་དང་མོ་ཇ་དེ་ཚོ་ཉོས་ནས། དེ་ནས་ཡང་དེ་ནས་ཚོང་ཁང་མང་པོ་ཡོད་ད་དེ་ནས་མ་མེད། སྟོན་གྱི་ཆོག་ར། ད་དེ་ནས་མ་རེད་ཀ་ལོན་སྦུག་གི། ད་དེ་རེད་ཧཊ་བ་ཛར་ལ་ནི་མེད། དེ་ནས་མ་འདུག་ངས་འདི་ནང་ལོགས་ལ་ཏི་ཞིག་སྟོན་འོ་ལོ། ནང་ལོགས་ནང་ལོགས་ལ་ཨེ་འདྲ་འདུག་ད། ཧཊ་བ་ཛར་ལ་ཡོད་མེད་ཨེ་འདྲ་རེད། ནང་ལོགས་ནང་ལོགས་ཅ་ལག་དེ་འདྲ་བཙོང་ང་མེད། ང་ནི་འདི་ཕྱི་ལོགས་ཐོན་ཡིན་ད་ར། ཡང་གི་ཆོས་ཏེས་ཏེས་ཁ་ཚུ་ཏུ་ཏུ་སྟོན་ར་ཏུ་སྟོན་འོ་ར། ཨ་ནི་འོང་དེ་ག་ནས་གོང་ཆུང་མོ་རེད། 200 गरेर आमा, यस्तोमा खुल्ला छ त त्यहाँ सेतो र अर्को। སྤུ་གུ་འདི་ཚོ་ལ་ཟ་ཡ་དང་ཁོང་ཚོ་ལ་རྡོག་རྡོག་དང་ཡིན་པ་གྲུང་པོ་གྲུང་པོ་རེད། སྙིང་རྗེ་མོ་འདོད་འདུག་མེད་གྲུང་པོ་འདི་ཚོ་གོང་ཆེ་ཞིག་འདུག་ཁ་འདི་ག་འདྲ་འདུག་ནང་ལོགས་ག་འདྲ་འདུག་ཀྲབ་ཀྲབ་རེད་འདུག་ག་ཚོད་ལ་སྐད་ཆ་དྲི་ག་བྱེད། यो लेगिङ्स कति होला है? ཁ་སང་ང་ཚོ་ཤེལ་སྒོ་རེ་ཉོ་གི་འགྲོ་རེད་འདུག་མེད། ང་དེ་ཏེས་ཀྲབ་ཀྲབ་འདུག་ནས། དེ་བས་ན་གྲུང་པོ་ག་ཚོད་ལ་སོ། ཨ་མ་ཧོ་ང་ཚོ་སྒོར་མོ་500་ཉོས། ཨ་ནི་ཨ་མ་ཧོ། ཧཊ་ལ་མིང་ཙམ་གཅིག་པོ་རེད་ཤག་མེད་དེ་འདྲ་གོང་ཆེན་པོ་བྱེད་ཀྱི་འདུག་མེད། ནི་མ་རུ་ཧཊ་འགྲོ་མི་འདུག་ར། པུ་ར་མང་པོ་གར་འདུག་ཟ་བ་དང་། ག་ཚོད་ཡིན་ས། 120། ཏག་ཏག་120། གོང་ཆེ་དྲགས་མ་རེད། འདི་ག་རེད་ཏག་ཏག་རེད། ཆེ་དྲགས་ཡིན་ཇི་ལྟ་གོང་། འདི་རི་བོང་ག་ཅི་འགྲོ་མེད། འདི་ཡག་པོ་འདུག་ཨ་མ་འཇམ་པ་ལ་ཀུ་ལུ་ཅོས། मलाई कम्ती गरिदिनुहोस् हौ, म यो अलिक लान्छु यो म त। जाउँ है कलर। ब्राउन नि जाउँ म। ཚང་མ་གཅིག་གཅིག་ཁྱེར་དགོས་ཀྱི། གཅིག་གཉིས་གསུམ། འདི་འདུག་ཨ་མིང་ཆུང་། འདི་དམར་པོ་ག་འདྲ་འདུག एक, दो, तीन, चार। དམར་པོ་དེ་ཡག་པོ་མི་འདུག་ཞེ་ན། མི་འདུག་འདི། འདི་གྷི་རེ་རང་ཡོད། རེད། གཅིག་གཉིས་གསུམ། རང་མི་འདུག་འདི་མི་འདུག་འདི་དཔེ་ནི་ཆུང་ངུ། ལ་ཤི་ཤོས་ས་ནས། ཤ་བ་ཡི། འདི་ཡོ་ཡོ་ཡིན་ན། བྲའུན་རེད་ཟེར་གི། ཌརྐ་བྲའུན་རེད། འདི་མིང་ཆུང་རེད། འདི་བཞག་གོ་ར། འདི་བཞག་གོ། འོ་འདི་བཞག་ཤོག་འདི་བཞག་ཡོ་ཨ་གི་ལ་ཤི་ན་སོང་ན་བ་ཡ་ཡ་རེད། མོ་ཇ་ང་ཉོས་ཡིན་ད་འདི་སྤུ་ཡི་གི་མེད་ཏེ་སྟེན་ད། དཔེ་སྙིང་རྗེ་མོ་འདུག་ད་འཇམ་པོ་ཨ་མ་མ་ལོ་ཆེན་པོ་དེ་འདྲ་གི་དཔེ་ཡག་མེད་ནས། འདི་དང་འདི་ཀོ་ལི་ཊི་བེ་སི་ཊི་ཌི་ཕ་རེན་ཊི་ཟེར་ད་ཐམ་ད་ཨི། འདི་སྙིང་རྗེ་ཐམ་ད་འདི་ཡག་हुन्छ। ཨ་ཀི་ལ་མོ་ཇ་ཉོ་གི་འདུག་ད་ར། ད་ཨ་ཀི་ལ་ཡི་ཇ་མ་གྱོན་ས་མོ་གཟུགས་པོ་ལ་མེ། ཇ་མ་ད་ག་ལེ་རེད། འདི་ཇ་མ་དེ་ཚོ་གྱོན་ཡ་ལ་ད་ཨ་ཀི་ལ། ཆུ། ད་ང་ཚོ་དེ་ཅ་པལ་ལྟ་ཡིན་པ་ཕྲུ་གུ་འདི་ཚོ་ལ། ཅ་པལ་ལྟ་འདུག་ག་ལ། ཛ་ཡ་ལ་འདི་ཁྱེར་ཡིན་པ། ཛ་ཡ་ལ་ཅ་པལ་འདི་ཁྱེར་ཡིན། སྙིང་རྗེ། ཨ་ནི་རྐང་པ་ཆེན་པོ་ར། ནང་དེ་ཡ་ཅ་པལ་འདི་ཁྱེར་ཡིན་པ། ལྷ་མོ་ཁོང་ཚོ་ནང་དེ་ཡ་ཅ་པལ་འདི་ཚོ་ཁྱེར་ཡིན། ཨ་ནི་ཅ་པལ་སྙིང་རྗེ་མོ་འདུག་མེ། ཨོ་ད་ཅ་པལ་དེ་ཚོ་ཉོས་ཡིན། ནང་འགྲོ་གི་ཡོད་དོ། ཨ་ནི་ང་ཚོ་དེ་ནས་ཡར་ལོག་འགྲོ་གི་ཡོད། ཀ་ལིམ་པོང་གི་ཆུང་ང་། ཁེ། དྲི་མ་ཆུང་མ་ཞིག་འདོད་ད། ང་ཚོ་ལས་ནས་ད་ག་རང་རེད་ཤག་ཨ་ནི་ང་ཚོ་ཅ་ལག་ཉོ་ཆ་དེ་ཚོ་ཆགས་སོང་ར། ཨ་ནི་ཨ་ཀི་ལ་ང་ཚོ་ནི་ལོག་བསྡད་ཡོད། ང་ཚོ་ཕྱུ་པ་དང་ཨ་ཀི་ལ་གོས་ཐུང་དེ་ཚོ་ཉོས་ས་ར། ཨ་ནི་ད་ང་ཚོ་མགྱོགས་པོ་མགྱོགས་པོ་ལོག་བསྡད་ཡོད། སུ་གིས་ག་རེ་བྱེད་ཀྱི་འདུག་ངའི་ཚ་བོ་གིས་ང་ལ་བ་ཊ་རིང་བྱེད་ཉོ་ལ་ནི་བ་ཊ་རིང་བ་ཊ་རིང་། རྒྱབ་ནས་ད་མེ་རུ་ཨ་སུ་ལ་ནི་མེ། པེ་ལེ་ར་འཁྲབ་ནི་པེ་ལེ་འཁྲབ་ནི་མེ། ཨ་ཡོ། ད་ང་ཚོ་འགྲོ་བསྡད་ཡོད། ཨ་ནི་རྔན་པ་ཅིག་ཉོ་ཨ་འདི་ནས་ནང་ལ་ལོག་འགྲོ་གི་ཡིན། ཁོ་ཚ་ནང་ལ་རྔན་པ་ཟ་ཡ་འདི། ཡང་སྟོན་གྱི་ཆུ་ལོ། ད་ང་ཚོ་དེ་ཀ་ལིམ་པོང་དེ་རྔན་པ་ཟ། ནང་ལ་རྔན་པ་དེ་ཚོ་ཏེས་ཏེ་ཟ་ཡ་དེ་ཚོ་ཁྱེར་ནས་ཉོ་ག་སླེབས་ཡིན་པ། ཨ་འདི་ཉོ་ཨ་འདི་ནས་ང་ཚོ་ནང་ལོག་འགྲོ་ཡ་ཡིན། ད་ཀ་ལིམ་པོང་ལ་ཡོད་ན་མེད་ན་ཡང་དེ་འདྲའི་ཀོ་རི་ཡན་གྱི་ནུ་ཌལ་སི་དེ་ཚོ་ཁྱེར་འོ་རག་གི་རེད་ད་ཏེས། ཏེས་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 རེད་ད་ཡང་ཚང་མ་མར་ད། ཨོ་ཨ་ཀི་ལ་འདི་ཟ་དགོས་ཟེར་ད་ང་ལ་འདི་གཅིག་ཉོ་སྤྲད་ད། འདི་ཟ་དགོས་ང་དང་ས་འདི་དཔེ་ཕེ་བ་རི་ཊི་ཆགས་འདུག་སི་ཕུཌ། ག་རེ་ཧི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 ། ད་དེ་ཚོ་རྔན་པ་དེ་ཚོ་ཉོ་ར། ང་ཚོ་འགྲོ་གི་ཡིན་ད་ག་རེ་ཉོ་ཡིན། ཨའི་ག་ཤི། ལག་པ་ལ་ག་རེ་ཁྱེར་དུས། ནུ་ཌལ་སུ་ཌལ་སི་མེད་ཧ་ན་ང་ཚོ་ཅ་ལག་ཚོ་ཁྱེར་ཡོད། ནུ་ཌལ་སི་ཚོ་ད་ང་ཚོ་ད་རིང་ག་རེ་བྱས་རེད་ག་ཤི་ད་རིང་ང་ཚོ། དེ་ད་ད། ག་རེ་བྱས་རེད། མུག་བང་། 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 ང་མོ་མུག་བང་ག་ནས་འོ་ར་ནང་འགྲོ་ནས་མུག་བང་བྱས་ཡིན་པ། ཨ་ནི་ཨ་ཀི་ལ་ཡི་གོས་ཐུང་ཡག་པོ་རག་སོང་། ངས་ནང་འགྲོ་ནས་ཚང་མ་སྟོན་དགོས་ལོ་ག་རེ་ག་རེ་རག་སོང་། དེ་ནས་ང་ཚོ་ནང་འགྲོ་བསྡད་ཡོད། ད་ངས་ནང་ལ་ཐོན་འོང་། ད་ང་ཚོ་ནང་སླེབས་ཚར་སོང་ར། ད་རིང་གི་བི་ལོག་ད་ག་རང་བཞག་གི་ཡིན། ཚང་མ་ཡི་ག་ན་please like and share, subscribe བྱེད་རོགས་བྱེད། ཀོ་མེན་བྱེད་རོགས་བྱེད། Bye, see you in my next vlog. Bye bye.